ཡུ་ཊུབ་ཐོག་ལ་ཁ་པར་ལོ་ལོ་ཤེས་བྱ་ལ་རྒྱབ་སྐྱོར་གནང་མེད་ན་རྒྱབ་སྐྱོར་གནང་རོགས་གནང་། བརྙན་འདྲ་མོ་མང་པོ་ཅིག་དེ་ནས་ཡུ་ཊུབ་ཐོག་ལ་གཟིགས་ཐུབ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་བརྙན་ཐུང་དེ་ད་ལྟ་ཝ་ཙབ་དང་ནི་ཊེ་ལི་གྷ་རམ་གཉིས་སྐོར་གྱི་བརྙན་ཐུང་འདྲ་པོ་ཅིག་ཡིན། ད་སྤྱིར་བཏང་ནི་ད་ལྟ་ནི་དེ་གོང་ལ་ངའི་བརྙན་ཐུང་ནང་ལ་ནི་ད་ལྟ་ཊེ་ལི་གྷ་རམ་བེད་སྤྱོད་ག་འདྲ་སེ་གཏང་དགོས་ཡོད་མེད་ཅེས། ད་ག་ནང་བཞིན་གྱི་ནི་ཝ་ཙབ་དེ་ནང་གི་ད་ལྟ་ད་ཊེ་ལི་གྷ་རམ་དང་ཝ་ཙབ་གཉིས་ཀ་ནང་ལ་ད་ལྟ་པར་དང་བརྙན་ཐུང་རང་བཞིན་མ་ནི་ཕབ་ལེན་བྱེད་འགྲོ་ཡོད་ཀྱི་འདུག་བྱས་ཙང་དེ་ག་འདྲ་སེ་བཀག་དགོས་ཡོད་མེད་འོ་དེ་སྐོར་སྟོན་ཡིན། ད་ཕྱི་རྒྱལ་ལ་འགྱོ་དྲ་གྲོགས་གཞན་པ་ཚོ་ག་ལ་ལབ་ན་ད་ལྟ་ཨ་ནི་སོ་སོ་གི་ད་པར་དང་བརྙན་རང་འགུལ་གྱི་ད་ལྟ་ཕབ་ལེན་བྱས་ཏེ་བཀག་ཐུབ་ཀྱི་འདུག་དེ་ཡིན་ན་ཡང་ད་གལ་སྲིད་ཡང་སོ་སོ་ལ་ད་ཊེ་ལི་གྷ་རམ་དང་ཝི་ཅེཊ་ནང་ལ་ད་ཝི་ཅེཊ་མ་རེད་ད་ཝ་ཙབ་ནང་ལ་ད་པར་དེ་གའི་སོ་སོ་ལྟ་སྙིང་བྲོ་བལྟས་པ་ཡིན་ན་དེ་ག་གནས་ཚར་བ་ད་ག་རང་ནི་ཕབ་ལེན་བྱེད་རུང་ར་ཕབ་ལེན་བྱེད་ཚར་བ་ད་ག་རང་མི་གི་པར་གྱི་པར་མཛོད་ནང་ལ་འཛུལ་ཡོང་གི་འདུག་བྱས་ཙང་དེ་ག་འདྲ་སེ་བཀག་དགོས་ཡོད་མེད་དེ་སྐོར་བྲིས་ཏེ་ཤག་བྱས་ཙང་དེ་སྐོར་ངས་ནི་ལན་རྒྱབ་ན་བསམ་སོང་། སྤྱིར་བཏང་ནས་ད་ང་ཚོ་གི་མེ་སེན་ཇར་ལ་གི་ད་ཡི་གེ་ཕར་བཏང་ཚུར་བཏང་བྱས་གི་ནི་མཉེན་ཆས་རིགས་ཚང་མ་གི་ད་ནང་ལོགས་གི་ད་ལྟ་པར་དང་བརྙན་དེ་གའི་དེ་ལྟ་བ་ཙམ་གྱིས་ཨ་ནི་མི་གི་སོ་སོ་ཁ་པར་ནང་འཛུལ་ཚར་འགྲོ་གི་རེད། དེ་འཛུལ་ཚར་དེ་ག་འདྲ་ཡག་གོ་གི་ལབ་པ་ཡིན་ན་ད་སྔས་མ་ཡིན་ན་ང་ཚོ་ཝི་ཅེཊ་མང་པོ་ཞིག་བཏང་དགོས་ར། བྱས་ཙང་ཝི་ཅེཊ་ནང་ལ་ང་ཚོ་གི་ངས་བལྟ་འོང་དུས་རྒྱབ་ལོགས་དེ་ང་ཚོ་གཙང་མ་བཟོ་ས་བྱས་དེ་ནང་འགྲོ་དུས་ཝི་ཅེཊ་ཁོ་རང་གི་GB་1་ཟ་བྱས་ལ་ཡ་GB་2་ཟ་བྱས་ལ་ཡ་འདྲ་བོ་དེ་འདྲ་དང་དེ་ནི་དེ་འདྲ་མང་པོ་ཆགས་དགོས། ད་དེ་ག་དེ་ག་རེ་བྱས་ཆགས་དགོས་ལབ་ན། ང་ཚོ་ཝི་ཅེཊ་ནང་ལ་ད་དཔེར་ན་ལྟད་མོ་དང་པར་དང་ལ་སོགས་ལྟ་ཚར་དུས་མ་ཕབ་ལེན་བྱས་ཕབ་ལེན་བྱས་ནས་ཁ་པར་ནང་ལ་ད་རྒྱབ་ལོགས་མི་གི་བླུགས་བཞག་བྱས་ཡོད་རེད། ད་གལ་སྲིད་ང་ཚོ་ནང་ལོགས་ཁ་པར་ནང་ལོགས་ཕར་འཛུལ་ནས་ཕར་ཡག་པོ་སྔོག་བཞིན་འགྲོ་བཞིན་འགྲོ་བཞིན་པ་ཡིན་ན་ཨ་ནི་སོ་སོ་པར་དང་ཉོ་གང་ཡང་ཚང་མ་དང་ཚུར་རག་ཡོད་རེད། དེ་འདྲ་ཅིག་རེད། ད་དེ་འདྲ་ཡིན་དུས་ད་ད་ལྟ་དེ་བཀག་ཡ་དེ་ངས་ད་གཙོ་བོ་ཨ་ནི་ད་ལྟ་ཨེན་ཌྲོ་མ་ལ་ཞིག་ཁ་པར་སྟོན་ཡ་ཡིན། ད་ཀུ་ཤུ་དུས་སུ་ཁ་པར་དེ་ཚོ་ཕལ་ཆེར་གཅིག་པ་འདྲ་ཡིན་ཅེས་དྲན་གྱི་འདུག་ད་དེ་ནས་བཀག་ཡ་དང་པོ་དཔེར་ན་ཝ་ཙབ་ལྟ་བུ་ཅིག་ནས་བཀག་ཡ་ཆ་བཞག་པ་ཡིན་ན་དང་པོ་དེ་ཝ་ཙབ་དེ་ཡ་ཁ་ཕྱེ་རོགས། ཝ་ཙབ་དེ་ཡ་ཁ་ཕྱེ་ཚར་བ་ཡིན་ན་ཟུར་དེ་ལ་ད་ལྟ་ཐིག་གསུམ་བྱས་པ་ཞིག་འདུག་དེ་ག་ལ་གཅིག་ནས། དེ་ནས་དེ་འོག་མ་ཡོང་འོག་དེ་ལ་སེ་ཊིང་ཟེར་ཡ་ཞིག་འདུག་དེ་ག་ལ་གཅིག་འགྲོ། དེ་ག་ལ་འགྲོ་ཚར་བ་ཡིན་ན་དེ་ནས་དེ་ལ་ཅེཊ་ཟེར་ཡ་ཞིག་འདུག་དེ་ག་ལ་གཅིག་འགྲོ། ཨ་ནི་དེ་ག་ལ་གཅིག་འགྲོ་ཚར་བ་ཡིན་ན་ད་ལྟ་ཨ་ནི་ཅེཊ་སེ་ཊིང་ལབ་ཡ་ཞིག་འདུག་དེ་ནང་ལ་ད་ལྟ་ཡིག་གཟུགས་ཆེར་བཏང་ཡ་ལབ་ཡ་ཞིག་འདུག་དེ་ནང་ལ་བལྟས་པ་ཡིན་ན། ད་ལྟ་དང་པོ་དེ་ལ་ཨ་ནི་ཨེན་ཊར་ཨིས་སེན་ཊི་ལབ་ཡ་འདུག་ཨེན་ཊར་ཞུ་བ་དང་ཆ་འགྲོ་ལབ་ཡ་དེ་རེད། དེ་ན་དེ་ལ་འབྲེལ་བ་ཡོད་མ་རེད། ད་གཉིས་པ་དེ་ལ་ད་ལྟ་ག་ཟེར་མི་ཌི་ཡ་ཨ་ནི་ཝི་ཛི་བི་ལི་ཊི་ལབ་ཡ་ཞིག་འདུག་དེ་ག་ལ་ཨ་ནི་ད་ལྟ་ངས་བཀག་གི་འདུག་གལ་སྲིད་དེ་དུས་སུ་ཕར་ཁ་ཕྱེ་བྱས་པ་ཡིན་ན། དེ་ནས་ད་གིན་དེ་ནས་ང་ཚོ་པར་ལྟ་ནས་པར་ལྟ་བ་ཙམ་གྱི་ནང་ལ་འཛུལ་རེ་ཞིག་འདུག་དེ་ཡོང་གི་རེད། བྱས་ཙང་དེ་དུས་སུ་ཁ་རྒྱབ་བྱས་པ་ཡིན་ན། ནས་ད་ལྟ་པར་ལྟ་བ་ཙམ་གྱི་དེ་ཕ་གི་ནང་ལ་མ་ཡོང་ཡ་བྱེད་རོགས་དེ་ཡོང་གི་མ་རེད། དཔེར་ན་འོ་དེ་ཨིན་ཇི་ལ་བལྟས་པ་ཡིན་ན། Show newly download media in your phone's ཨ་ནི་གེ་ལེ་རི་ལབ་འདུག་ད་གང་ལྟར་ང་ཚོ་གི་པར་དང་བརྙན་ག་རེ་མ་ཕབ་ལེན་གསར་པ་ཕབ་ལེན་གསར་པ་གསར་པ་ག་རེ་བྱས་པ་ཡིན་ན་ཚང་མ་ཕ་གི་ཨ་ནི་པར་མཛོད་དེ་ནང་ལ་སྟོན་གི་ཡིན་ལབ་ཡ་བྱེད་རོགས། སྟོན་ཡ་བྱེད་ཤོག་ལབ་ན་དུས་ག་ཚོད་ཅིག་ཨ་ནི་ཕར་དུས་ཕར་རྒྱབ་བྱས་པ་ཡིན་ན་ཨ་ནི་ཕ་གི་པར་མཛོད་དེ་ནང་ལ་ཡོང་གི་མ་རེད། ད་ཝ་ཙབ་ནང་སྒྲིག་སྟངས་དེ་འདྲ་འདྲ་བོ་ཞིག་རེད། ད་དེ་ནས་ཊེ་ལི་གྷ་རམ་ནང་བསྒྲིགས་པ་ཡིན་ན། ད་དང་པོ་ཊེ་ལི་གྷ་རམ་ནང་ལ་འགྲོ་རོགས། ཊེ་ལི་གྷ་རམ་ཡ་ཁ་ཕྱེ་རོགས། ཊེ་ལི་གྷ་རམ་ཡ་ཁ་ཕྱེ་ཙང་ད་ག་རང་ཟུར་དེ་ལ་ཐིག་གསུམ་བྱས་པ་ཞིག་འདུག་ཟུར་དེ་ནས་ཡ་ཞིག་འདུག་དེ་ག་ལ་གཅིག་ནས། དེ་ནས་ད་ག་རང་ཕ་གི་ལ་ཅེཊ་སེ་ཊིང་འགྲོ་ཡིན་པ་དེ་ནང་ལ་ད་ལྟ་དང་པོ་སེ་ཊིང་ནང་འགྲོ། སེ་ཊིང་འགྲོ་ཚར་བ་ཡིན་ད་ག་ནང་བཞིན་ཅེཊ་སེ་ཊིང་ནང་ལ་འགྲོ། ཅེཊ་སེ་ཊིང་འགྲོ་ཙང་དུས་སུ་འོག་ལ་མར་ཡོང་དགོས་རེད། འོག་ལ་མར་ཡོང་པ་ཡིན་ན། ཨ་ནི་སེབ་ཊུ་གེ་ལེ་རི་ལབ་ཡ་ཞིག་འདུག་དེ་ག་ལ། ད་ལྟ་ངས་གཞན་པ་ཚོ་པུ་ར་ཁ་ཕྱེ་གི་རེད། ཡིན་ན་ཡང་ད་དུས་ཚོད་ཁ་ཕྱེ་གི་འདུག་དེ་དུས་ཚོད་ཁ་ཕྱེ་བྱས་པ་ཡིན་ན་ཨ་ནི་ཕ་གི་ནས་ཡོང་མ་རེད། དུས་ཚོད་ཕར་ཁ་ཕྱེ་སྔོན་པོ་ཆགས་བསྡད་ཡོད་ན་ད་དེ་ཚོན་སོ་སོ་ག་རེ་བདམས་དེ་རོ། དེ་རྡོག་རྡོག་ནག་པོ་རྡོག་རྡོག་དེ་ཕར་འགྲོ་བསྡད་ཡོད་ན་ཨ་ནི་ཕ་གི་ནས་ཉར་ཚགས་བྱེད་རོགས་རེད། ད་དུས་ཚོད་ཁ་ཕྱེ་བྱས་པ་ཡིན་ན་ཨ་ནི་ཕ་གི་ནས་ཉར་ཚགས་བྱེད་གི་མ་རེད། ད་ང་ཚོ་ཕ་གི་ནས་བཀག་ཡ་ཚོ་པུ་ར་མར་བཀག་དེ་ནས་ཕྱི་ནས་མར་བྱས་ཚར་རེད། ད་ག་རང་དེ་ག་གཅིག་ནས་ར་དེ་ནས་ཊེ་ལི་གྷ་རམ་ཡིན་ན་ར་ཝ་ཙབ་ཡིན་ན་ར་པུ་ར་ཕར་དུས་ཕྱིན་ནས་ཁ་ཕར་དུས་རྒྱབ་ར་ཚང་མ་དུས་ཕར་ཁ་ཡག་པོ་རྒྱབ་ཨ་ནི་ཡང་བསྐྱར་ཁ་ཕྱེ་བ་ཡིན་ན་དེ་ཕ་གི་བཀག་ཚར་འཇོག་དེ་ན་ང་ཚོ་སེ་ཊིང་གི་བཟོས་ཡོད་ར། འོ་དེ་ཨ་ནི་ཁོ་རང་དེ་ག་ལ་ཚུད་ཀྱི་ནས་ཡོང་གི་རེད་མ་དེ་ཁ་མ་བརྒྱབ་པ་ཚུད་ཡོང་མ་རེད། ད་དེ་རིང་བརྙན་ཐུང་དེ་དེ་འདྲ་ཅིག་ཡིན། དེ་བརྙན་ཐུང་དེ་གལ་སྲིད་ཕན་ཐོགས་པོ་བྱུང་བ་ཡིན་ན་ཨ་ནི་བརྒྱུད་སྐུར་གང་མང་གནང་རོགས་གནང་། བཀྲ་ཤིས་བདེ་ལེགས།